སྐྱབས་མགོན་ཆེན་པོ་མཆོག་གིས་བོད་དོན་འཐབ་རྩོད་དང་འབྲེལ་བའི་གི་དམིགས་བསལ་ཕྱག་དེབ་རྩ་ཆེན་པོ་དེ་འདྲ་ཅིག་དངོས་སུ་འདོན་སྤེལ་གནང་ཡོད་དུས། དགེ་བཤེས་ལགས་ངོས་ནས་འདི་དང་བསྟུན་ནས་ང་རང་ཚོ་བོད་མི་ཚོ་ལ་ཡང་ཡང་ན་ལས་རིམ་གསན་གཟིགས་གནང་མཁན་ཚོ་ལ་ཡང་དམིགས་བསལ་བརྡ་ལན་ཞུ་རོགས་ག་རེ་ཡོད་ན། ད་ད་ལྟ་སྐྱབས་མགོན་རིན་པོ་ཆེ་འདི་ཕྱག་དེབ་འདི་བྲིས་གནང་བ་དེ་ང་སྒེར་གྱི་ཐོག་ནས་བྱས་པས་ནས་ངས་འདི་ཞེ་པོ་ཅིག་གཟི་བརྗིད་ཆེན་པོ་རེད་དྲན་གྱི་འདུག་གཞན་སྐྱབས་མགོན་རིན་པོ་ཆེ་ཕྱག་དེབ་མང་པོ་ཡོད་རེད། ཨ་ནི་ཕྱག་དེབ་མང་པོ་ཅིག་ནི་གཙོ་བོ་ད་འགྲོ་བ་མི་སེམས་ཅན་བོད་པ་མ་ཡིན་པ་མི་མང་པོ་ཞིག་ཡོད་དུས་ག་ལ་མི་གཅིག་གི་སེམས་ཀྱི་བདེ་སྐྱིད་སྒྲུབ་ཡ་དང་མང་པོ་ཅིག་ལ་གནང་ཡོད། ད་ལན་འདི་ཆེད་མངགས་བོད་དོན་ཐོག་ལ་ཡ་དམིགས་བསལ་གྱི་རྩལ་འདོན་གནང་བྱས་ཐོག་མར་རྒྱལ་སྲིད་ཆོས་སྲིད་དབུ་ཁྲིད་བཞེས་པ་ནས་བཟུང་ནས་ཨ་ནི་སྐུ་ལས་སྐྱོན་སྟངས་དང་། ཨ་ནི་དགོངས་པ་བཞེས་སྟངས་དང་ཨ་ནི་དགོངས་པ་ལ་ཡང་འགྱུར་བ་ཐེབས་སྟངས་དང་བཙན་བྱོལ་ལ་ཕེབས་ནས་དཔེར་ན་ཐོག་མར་ཅིག་གཏན་འཇགས་སློབ་གྲྭ་བཙུགས་པའི་སྐབས་ལ་ཡང་ནེ་རུ་མཉམ་པོ་བཀའ་མོལ་གནང་བྱས་གང་ལྟར་དེ་ཚོ་ཞེ་པོ་ཕྱི་མིག་བལྟས་པ་ན་གཟི་བརྗིད་ཆེན་པོ་རེད་འདུག་བ། གཞན་དེ་དུས་གཏན་འཇགས་སློབ་གྲྭ་ལོགས་སུ་མ་བཙུགས་པ་བྱས་བོད་པའི་གཞིས་ཆགས་ཁག་ཏུ་ལོགས་སུ་མ་བཙུགས་པ་ན་ང་ཚོ་བོད་པ་ད་ལྟ་བོད་པ་ག་འདི་སུ་ར་ཚོང་ཁང་འགྲོ་མཁན་ཚོ་ཧ་གོ་གི་རེད་བ། གྲོང་ཁྱེར་ཆེན་པོ་གཅིག་ནང་ལ་སུ་ར་ཚོང་མཁན་100་ཐམ་པ་ཡོད་པས་ནི་ནམ་ཞིག་ཅིག་བོད་པ་ཐུག་ཡ་ཟིན་མེད་པ། ཙང་གི་འདི་ཡང་ཞེ་པོ་ཅིག་དཔེ་ཕུགས་རྒྱང་རིང་པོའི་ཐོག་ནས་དགོངས་པ་བཞེས་བྱས་གཏན་འབེབས་བྱས་བྱས་འདི་གཟི་བརྗིད་ཆེན་པོ་རེད། འདི་ཚོ་འདྲ་དེ་གོ་ད་སྐྱབས་མགོན་རིན་པོ་ཆེ་ངས་འདི་བྱས་པས་ངས་འདི་བྱས་པས་གསུང་ཡ་ཆེད་དུ་ད་བྲིས་པ་མ་རེད། ཡིན་ནའི་ང་རང་ཚོ་བོད་པ་ཚོས་གནས་ཚུལ་ཤེས་དགོས་ཀྱི་འདུག་ཨ་ནི་དྲང་པོ་ཞུས་པ་ཡིན་ན། ད་ཞེ་ས་མ་ཞུས་པ་ཡིན་ན་སྐྱབས་མགོན་རིན་པོ་ཆེ་དེ་ང་ཚོའི་བོད་པ་ཡོངས་ཀྱི་པཱ་ལགས་འདྲ་པོ་ཆགས་བསྡད་ཡོད་རེད་བ། ང་ཚོའི་father figure རེད། དེ་ཡིན་ཙང་ཨ་ནི་ཅིག་པཱ་ལགས་ཀྱི་སྐུ་ལས་བསྐྱོན་བཞག་པ་དེ་གས་དེ་ཕ་མས་སྐུ་ལས་བསྐྱོན་ནས་ཨ་ནི་ལམ་ཁ་སྟོན་བཞག་པ་དང་སྤུ་གུ་གང་ལྟར་ཚགས་ཚུད་པོ་ཡོང་བ་དང་ཚུལ་ཐོག་གནས་ཚུལ་དེ་གས་དེ་སྤུ་གུའི་ངོས་ནས་ཤེས་པ་བྱས་ཨ་ནི་བཀའ་དྲིན་རྗེས་དྲན་བྱས་ཏེ་ང་ཚོའི་ལས་འགན་རེད། དེ་ཙང་དུས་ཚོད་དེ་ངས་ཕྱག་དེབ་དེ་བྲིས་པ་དེ་གིས་གང་ལྟར་བོད་མི་གཅིག་གྱུར་གྱི་ལྟ་བ་དང་། མ་འོངས་པའི་མི་རབས་ནས་མི་རབས་གང་ལྟར་ཅིག་བོད་མི་རིགས་ཀྱི་འདུ་ཤེས་དང་སྙིང་སྟོབས་དང་ཨ་ནི་ལྷག་པར་དུ་འཐབ་རྩོད་ཀྱི་ངོ་བོ་དང་ཨ་ནི་འཐབ་རྩོད་བྱེད་དགོས་ཡ་གི་རྒྱུ་མཚན་དང་ཨ་ནི་མཐའ་མའི་འདོད་དོན་དེ་མེད་ན་མི་འགྲིག་པ་ག་རེ་ཡོད་མ་ཡིན་དེ་གི་དེ་ཕྱག་དེབ་གཅིག་གི་ནང་ལ་ཚང་པ་དེ། ཏན་ཏན་ཞེ་པོ་ཅིག་དམིགས་བསལ་རེ་དྲན་གྱི་འདུག་གང་ཟེར་མ་འོངས་པ་ལ་གཞན་ཡང་དེ་ང་ཚོ་བོད་པ་རང་བཙན་རྩོད་ཡིན་ཟེར་ལབ་བཞག་པས་ན། རང་བཙན་ཁ་ནས་ལབ་དུས་ག་ལ་སོ་སོ་སྐྱིད་པོ་རེ་ཅི་ད་ཡོད་རེད་དེ་ཡིན་ནའི་དོན་དངོས་པོའི་གནས་ཚུལ་ལ་ཡང་འགྲོ་ས་ཟེར་མཁན་ཡོད་མ་རེད་བ། ཁ་ནས་ལབ་གཅིག་པོ་རེད། སྐྱབས་མགོན་རིན་པོ་ཆེ་འདི་ནང་ལོགས་ལ་ཡང་དངོས་གནས་དྲང་གནས་ཀྱི་དཔེ་འཆར་གཞི་དང་ལྡན་པའི་ཐོག་ནས་ལམ་ཁ་ལྷག་པར་ད་ཕྱག་དེབ་འདི་ནང་ལོགས་ལ་ཡང་དབུ་མའི་ལམ་གྱི་གྲོས་ཆོད་དེ་རྒྱ་ནག་དབུ་ཁྲིད་ཚོར་ཕུལ་བཞག་པ་དེ་ཟིན་བྲིས་འདི་ནང་དུ་འདུག་བ། དུས་ཚོད་དེ་ངས་མ་འོངས་པའི་བོད་པ་མི་རབས་མང་པོ་ལ་ཡང་ཏན་ཏན་ཁྱད་པར་ཞེ་པོ་ཐོན་གྱི་དྲན་གྱི་འདུག་དེ་ད་ལྷག་པར་དུ་ང་ཚོ་བོད་ཡིག་ནང་ཕབ་ཀྱི་རེད།